བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་དམན་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གང་ཁྱོད་མ་ལུས་འབྱུང་གནས་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་དམན་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འདོད་དགུ་མ་ལུས་འབྱུང་གནས་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི། དགེ་སྦྱོར་བཤེས་གཉེན་དངོས་སུ་མཛད་པའི་མགོན། རྒྱལ་བའི་བླ་མའི་ལམ་བཟང་འདི་ཉིད་ལས། འགལ་རྐྱེན་ནམ་ཡང་ལྡོག་པར་མ་གྱུར་ཅིག། ཤོག་གྲངས་36་རྟེན་འབྲེལ་བསྟོད་པ། ཤོག་གྲངས་36་ལ་འགྲོ།